ད་ངས་དོན་དག་རྡོག་རྡོག་རེ་ཅིག་ཞུ་གི་ཡིན། དོན་དག་རྡོག་རྡོག་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཚོ་ནམ་རྒྱུན་སོ་སོའི་གི་སོ་སོ་ནམ་རྒྱུན་སོ་སོ་ང་རང་ཚང་མ་ལོ་ད་ཅིག་ཆོས་བརྒྱུད་བྱེ་བྲག་པ་ཅིག་གི་དགོན་པ་ནང་ལ་བསྡད་དེ་ཡོད་རེད་པ། ད་ག་ནང་བཞིན་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཁོར་ཡུག་ཅིག་གི་ནང་ལོགས་ལ་བསྡད་དེ་ཡོད་རེད་པ། དེ་བསྡད་པའི་ཤུགས་རྐྱེན་ཟེར་ན་འདྲ་འདུག་དེ་ལ་བསྡད་པའི་གི་བག་ཆགས་དེ་གིས་ང་ཚོའི་གི་མིག་དང་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡང་སོ་སོའི་གི་དགོན་པ་དེ་དང་སོ་སོའི་གི་བླ་བྲང་ཙམ་མ་གཏོགས་པའི་གཞན་དག་དེ་ཚོ་ཞེ་དྲག་མཐོང་གི་མི་འདུག་གལ་སྲིད་བསྟན་པ་དར་རྒྱས་ཡོང་ཡག་གི་སྐད་ཆ་བཤད་པའི་དབང་དུ་བཏང་པ་ཡིན་ན་ཡང་གཙོ་བོ་དེ་སོ་སོའི་གི་དགོན་པ་དེ་དང་སོ་སོའི་གི་བླ་བྲང་དང་སོ་སོའི་གི་བླ་མ་དེ་གི་མཛད་འཕྲིན་རྒྱས་ཐབས་དེ་འདྲའི་ཙམ་ཞིག་ལ་གོ་བ་ལེན་པ་མ་གཏོགས་པའི་དེ་ལས་ལྷག་པ་ཅིག་གི་བསམ་བློ་བཏང་ཐུབ་ཀྱི་ཡོད། ད་ག་ནང་བཞིན་གྱི་ད་སོ་སོའི་ཁོར་ཡུག་འདི་ནང་ལོགས་བསྡད་བསྡད་དུས་ཙང་ནས་ད་སོ་སོའི་དགོན་པ་དེ་དང་སོ་སོའི་བླ་བྲང་འདི་ཇི་སྲིད་ཀྱི་བར་དུ་རྟག་བརྟན་འགྱུར་མེད་ཅིག་གི་ངང་གནས་འགྲོ་གི་རེད་བསམ་བསམ་རོགས་ཅིག་གི་དེ་འདྲའི་གི་བསམ་བློ་མ་གཏོགས་པའི་གི་ད་འདི་འགྱུར་བ་ཅིག་འགྲོ་གི་རེད། འདི་ཅིག་ག་རེ་ཞུ་འགྱུར་བ་ཅིག་ཕྱིན་པ་ཡིན་ན་ང་ཚོ་གང་བྱེད་དགོས་ཡིན་ན་བསམ་བསམ་རོགས་དེ་འདྲའི་གི་བསམ་བློ་ཞིག་ད་བཏང་གི་ཡོད། དེ་འདྲ་ཡིན་དུས་ང་ཚོས་ངེས་པར་དུ་ནམ་རྒྱུན་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་ཅིག་དང་བསམ་བློ་ཞིབ་ཕྲ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་མཁས་པའི་ལེགས་བཤད་ཅིག་ལ་ག་རེ་ཡོད་རེད་ཟེར་ན། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་གསུངས་ཡོད་རེད། མི་གཞན་དག་ལ་ལྟ་ཡག་གི་མིག་དེ་ང་རང་ཚོ་ལ་ཡོད་རེད་དེ། ཡིན་ན་ཡང་དེའི་མིག་དེ་གིས་སོ་སོ་མཐོང་གི་མ་རེད་པ། སོ་སོ་མཐོང་དགོས་བསམ་ན་ག་རེ་བྱེད་དགོས་རེད་ཟེར་ན། མེ་ལོང་ཞིག་འཁྱེར་ཡོང་ནས་དེ་ལ་བལྟས་པ་ཡིན་ན་གཞི་ནས་སོ་སོ་ག་རེ་ཡིན་པ་དེ་མཐོང་གི་རེད་པ། འོ་དེ་ནང་བཞིན་བྱས་ནས་དངོས་ཡོད་ཀྱི་གནས་ཚུལ་ག་འདྲ་ཡིན་པ་དེ་མཐོང་འདོད་ཡོད་པ་ཡིན་ན། ད་མཐོང་འདོད་མེད་ན་གནས་ཚུལ་ཁག་ཁག་རེད་པ། མཐོང་འདོད་ཡོད་པ་ཡིན་ན། ག་འདྲས་བྱས་ཀྱི་བལྟ་དགོས་རེད་ལབ་ཡིན་ན། སོ་སོ་དགོན་པ་དེའི་གི་ནང་གི་མི་འདྲ་བོ་ཅིག་དགོན་པ་དེའི་གི་མི་ཡིན་བསམ་བསམ། བླ་བྲང་དེའི་གི་མི་ཡིན་བསམ་བསམ། དེ་འདྲ་ཅིག་གི་ཐོག་ནས་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་མཐོང་གི་མ་རེད། ག་འདྲས་བྱས་ནས་བལྟ་དགོས་རེད་ལབ་ཡིན་ན། སོ་སོ་ཕྱི་ལོགས་ཀྱི་མི་ཅིག་ཡིན་བསམ་བསམ་རུང་དེ་འདྲ་ཅིག་ལ་ཆ་བཞག་ནས་དེ་ནས་སོ་སོ་ལ་ཚུར་མིག་ཅིག་བལྟས་པ་ཡིན་ན། དེ་ནས་སོ་སོའི་གི་རྒྱུད་པ་དང་སོ་སོའི་གི་དགོན་པ་དང་སོ་སོའི་གི་བླ་བྲང་དེ་ཚོའི་གནས་སྟངས་ནི་ག་འདྲའི་ཅིག་ཆགས་བསྡད་འདུག་ག་ལ་གང་འཚམ་གསལ་པོ་ཅིག་མཐོང་ཐུབ་ཀྱི་རེད་བསམ་གི་རེད། དེ་ཡང་ང་ཚོའི་གི་མིག་རྒྱང་དེ་མིག་གི་ལྟ་སའི་གི་རྒྱ་ཁྱོན་དེ་རྒྱ་ཆེ་རུ་བཏང་དགོས། སོ་སོའི་གི་ད་ལྟ་མིག་གི་འདི་ག་ཙམ་ཅིག་མ་གཏོགས་མཐོང་གི་མེད་པ་ཡིན་ན། དཔེར་ན་འདོམ་པ་གང་མ་གཏོགས་མཐོང་གི་མེད་པ་ཡིན་ན། དེ་ལས་ཕར་རྒྱ་ཆེ་རུ་བཏང་ནས་ཀི་ལོ་མི་ཊར་ཁ་ཤས་ཤིག་མཐོང་པ་བྱེད་དགོས་རེད། དེ་འདྲའི་དེ་འདྲའི་བྱས་ནས་ག་ལེ་ག་ལེ་མིག་རྒྱང་དེ་རྒྱ་ཆེ་རུ་བཏང་ནས་འཛམ་བུ་གླིང་ཆ་ཚང་གི་གནས་སྟངས་དེ་མཐོང་པ་ཅིག་བྱེད་དགོས་རེད། དེ་འདྲའི་མ་བྱས་པ་ཡིན་ན། འགྲིག་ཡ་ཡོད་མ། དེང་སང་འཛམ་བུ་གླིང་དུས་རབས་21་པ་སླེབས་ཚར། སྔོན་མ་ནང་བཞིན་བྱས་ནས་དེ་ནི་མགོ་འཐོམས་ནས་བསྡད་ན་འགྲིག་ཡ་ཡོད། ད་ལྟ་ང་ཚོའི་འཛམ་བུ་གླིང་ལ་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་འདིའི་ཐོག་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད། ཆོས་ལུགས་དེའི་ནང་ལོགས་ལ་ཆོས་ལུགས་ཡང་དག་པ་ཡང་མང་པོ་ཡོད། ད་ཆོས་ལུགས་རྫུན་མ་ད་ག་གང་བྱུང་མང་བྱུང་བྱས་བསྡད་མཁན་དེ་འདྲ་ཡང་མང་པོ་ཡོད། དེ་ནས་འཛམ་གླིང་གི་ཆོས་ལུགས་ཆེ་ཤོས་ཀྱི་གྲས་དཔེར་ན་ཁ་ཆེ་དང་ཡེ་ཤུ་ལ་སོགས་པའི་དེ་འདྲ་གི་ཆོས་ལུགས་ཆེ་ཤོས་གྲས་རེད་པ། དེ་ཚོའི་གི་ད་རྒྱལ་ཁབ་ང་ཡིན་ཟེར་མཁན། ང་ཁ་ཆེའི་རྒྱལ་ཁབ་ཡིན་ཟེར་མཁན། ད་ང་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་ཡིན་ཟེར་མཁན་དེ་འདྲ་གི་རྒྱལ་ཁབ་མང་པོ་ཡོད་རེད། ཡིན་ན་ཡང་ནང་པའི་ཆོས་ལུགས་ཀྱི་རྒྱལ་ཁབ། ང་ནང་པའི་རྒྱལ་ཁབ་ཡིན་ཟེར་མཁན་ཕལ་ཆེར་མཛུབ་མོ་ལྔའི་གྲངས་ཀ་བརྒྱབ་ཐུབ་ཡ་འདྲ་ཅིག་རེད་ད། ཁ་ཤས་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་འཛམ་བུ་གླིང་གི་ཆོས་ལུགས་ཆེ་ཤོས་ཀྱི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་གི་ཁྱབ་རྒྱ་ཆེ་ཆུང་དེ་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་གཞན་དག་དང་བསྡུར་བ་ཡིན་པ་ཡིན་ན། ཧེ་བག་ཆེན་པོ་ཞིག་དང་། དེ་གི་བར་དུ་དེ་ག་ཁྱད་པར་ཆེན་པོ་ཞིག་དང་། གནའ་སྔ་མོ་ཡིན་ན་འཛམ་བུ་གླིང་འདིའི་ཐོག་ལ་ཡང་ཅིག་ནང་པའི་རྒྱལ་ཁབ་ཟེར་ན་འདྲ་འདུག་ནང་པ་ལ་ཡང་དད་པ་ཡོད་མཁན་གྱི་ཡུལ་གྲུ་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ཡུལ་གྲུ་ མང་པོ་ཅིག་ཡོད་རེད། ད་ལྟ་ལས་མང་ང་མང་པོ་ཅིག་ཡོད་རེད། དེ་ཡིན་ན་ད་ལྟ་ཅིག་སངས་རྒྱས་ལ་དད་པ་ག་རེ་ཟེར། ནང་པའི་ཆོས་ལ་དད་པ་ཡོད་མཁན་གྱི་ད་རྒྱལ་ཁབ་ཟེར་ན་འདྲ་འདུག་ཡུལ་གྲུ་མང་པོ་ཅིག་ནང་པའི་ཆོས་ལ་དད་པ་མེད་མཁན་ཆགས། དེ་གཅིག་པུ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་བསྟན་པ་ལ་ཡང་ཉམས་ཉེས་བྱུང་བསྡད་པ་ཅིག་ཡིན་པ་ཅིག་མཚོན་གྱི་རེད་བསམ་དྲན། ད་དེ་འདྲའི་གི་བསྟན་པ་ལ་ཉམས་ཉེས་འགྲོ་དགོས་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ལབ་ཡིན་ན་ཕྱི་ཡི་རྐྱེན་རེད། ཕྱི་ཡི་རྐྱེན་དེ་ལ་ད་སྣ་ཚོགས་ཅིག་ཡོད་རེད། ད་དཔེར་ན་དཔེ་མཚོན་རེ་བཞག་པ་ཡིན་ན་ཆོས་ལུགས་གཞན་པ་ཚོས་ཀྱི་ད་ཞི་བ་དང་དྲག་པོ་ལ་སོགས་པའི་གི་ཐབས་སྣ་ཚོགས་ཀྱི་སྒོ་ནས་འཛམ་བུ་གླིང་ག་ས་ག་ལ་ཡང་ཆོས་ལུགས་སྤེལ་གྱི་ཡོད་རེད། ཆོས་ལུགས་སྤེལ་ཡག་གི་དོན་དག་ལ་ཡང་ཤུགས་ཞེ་པོ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་ཚོས་ཆོས་ལུགས་སྤེལ་ཡོང་དུས་དེའི་ནང་ལོགས་ལ་ཡང་ཅིག་སྔར་ནང་པའི་གི་ཡུལ་གྲུ་ཡིན་དེ་གའི་ནང་པའི་གི་མི་ཡིན་དེ་གའི་དེ་ཚོ་མང་པོ་ཅིག་ཆོས་ལུགས་གཞན་དག་ལ་འགྱུར་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ཕྱི་ཡི་རྐྱེན་རེད། ད་དེ་ནས་རྒྱུ་མཚན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ནང་གི་རྐྱེན། ནང་གི་རྐྱེན་དེ་ག་རེ་རེད་ཟེར་ན་ནང་པ་རང་ཉིད་ཀྱི་ནང་ཁུལ་གྱི་གནད་དོན་དང་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་རེད། དེའི་ནང་ནས་གནད་དོན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ནང་པ་ཚོ་ལ་མཐུན་སྒྲིལ་ཞེ་དྲག་མེད་པའི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། ང་ཚོ་ཅིག་བསམ་བློ་བཏང་དང་། ང་ཚོ་ནང་པ་ལ་ཡང་ཐེག་པ་ཆེ་ཆུང་ཟེར་ཡག་ཅིག་ཡོད་རེད་ཡང་། ང་ཐེག་པ་ཆེན་པོ་ཡིན། ཁྱོད་ཐེག་པ་ཆུང་ཆུང་རེད་ཟེར་ལབ་ནས་ཐེག་པ་ཆེ་ཆུང་གི་སྒོ་ནས་དབྱེ་བ་ཕྱེ་ཡག་ཅིག་ཡོད་རེད་པ། ད་ཡང་མདོ་སྔགས་གཉིས་ཀྱི་དབྱེ་བ་ཕྱེ་ཡག་ཅིག་ཡོད་རེད་པ། ང་མདོ་ཡིན། ཁྱོད་སྔགས་རེད། སྔགས་དེ་ཡང་དག་པ་མ་རེད་བྱས་བྱས་ཡང་སྐད་ཆ་བཤད་ཡག་ཅིག་ཡོད་རེད་པ། ད་ནང་བཞིན་གྱི་ད་རྒྱ་བརྒྱུད་ནང་བསྟན་ཟེར་ཡག་དང་བོད་བརྒྱུད་ནང་བསྟན་ཟེར་ཡག་དང་ལྷོ་བརྒྱུད་ནང་བསྟན་ཟེར་ཡག་ལ་སོགས་པ་དེ་འདྲས་ཀྱི་ད་བརྒྱུད་པའི་གི་དབྱེ་བ་མང་པོ་ཅིག་ཕྱེ་ཡག་ཡོད་རེད་པ། གཞན་དག་ཕར་བཞག་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་གཅིག་པུའི་ནང་ལོགས་ལ་ཡིན་པ་ཡིན་ན་ཆོས་བརྒྱུད་ཆེན་པོ་བཞིའམ་ཆོས་བརྒྱུད་ཆེན་པོ་ལྔ། ད་ད་དུང་དྲུག་བདུན་ཡོང་སྲིད་པ་རེད་པ། དེའི་ནང་ནས་བཀའ་བརྒྱུད་པ་གཅིག་པུ་ལ་མཚོན་པ་ཡིན་ན་ཡང་དབྱེ་བ་བཅུ་ཕྲག་ཁ་ཤས་ཕྱེ་ཡོད་རེད་པ། ད་ཆེ་བཞི་ཆུང་བརྒྱད་ཟེར། ད་ཆེ་བཞི་ཆུང་བརྒྱད་ཟེར་དེ་ག་རེ་ཞུ་རེད། ཐ་སྙད་དེ་བྱས་ན་ཡག་པོ་ཞེ་དྲག་ཡོད་ས་མ་རེད་པ། ད་ཡིན་ན་ཡང་གང་ལྟར་ཡང་དབྱེ་བ་མང་པོ་ཅིག་ཕྱེ་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་ཡང་ད་དུང་ཡིན་ན་ཡང་ད་ལྟ་ཡིན་ན་ཡང་ང་ཆེ་གེ་མོའི་བཀའ་བརྒྱུད་ཡིན། ཁོ་ཉོག་གེ་མོའི་བཀའ་བརྒྱུད་ཡིན་ཟེར་ནས་མང་པོ་ཅིག་ཟུར་དུ་ཐོན་འགྲོ་འདུག་ག། ཐོན་ནས་དཔེ་ཅིག་སོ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 ་ཅིག་ག་རེ་ཞུ་རེད། རྐང་པ་འདྲ་ཨི་ཚུགས་ལྟ་གི་ལྟ་བསྡད་འདུག་ག། ཡིན་ན་ཡང་དགོངས་པ་ཡག་པོ་བཞེས་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དང་པོ་ནས་འཛམ་བུ་གླིང་འདིའི་ཐོག་ནས་བཤད་པ་ཡིན་ན་དང་པོ་ནས་མང་ཉུང་དེ་ག་ཙམ་མ་གཏོགས་ཡོད་མ་རེད། ཕལ་ཆེར་བ་རུ་གང་མ་གཏོགས་ཡོད་མ་རེད། དེ་ནས་དེ་ལ་ད་དུང་དབྱེ་བ་མང་པོ་ཕྱེ་དུམ་བུ་མང་པོ་བཏང་བཞག་ན། ག་རེ་ཆགས་འགྲོ་རེད། ང་ཚོ་ནུས་པ་ཆུང་དུ་ཆུང་དུ་ཕྱིན། ཁྱབ་རྒྱ་ཆུང་དུ་ཆུང་དུ་ཕྱིན་ནས་ཉི་མ་གཅིག་ལ་མིག་གིས་མཐོང་ཡ་མེད་པ་ཆགས་ཀྱི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ནང་པ་ནང་ཕན་ཚུན། བོད་བརྒྱུད་ནང་བསྟན་ནང་ཕན་ཚུན། བཀའ་བརྒྱུད་ནང་ཕན་ཚུན་ལ་ང་དང་ཁོ་ཟེར་ནས་ཕྱོགས་རིས་ཞེ་དྲག་མེད་པ་བྱས། ཕྱོགས་རིས་ཙམ་དུ་མ་ཟད་ཕྱོགས་རིས་ད་བྱེད་མི་ཉན་པ་བཤད་མ་དགོས་པ་རེད། དབྱེ་བ་ཙམ་ཕྱེ་ཡག་དེ་ཡང་ཡག་པོ་མི་འདུག་བསམ་དྲན། དབྱེ་བ་མང་པོ་ཕྱེ་བ་ཡིན་ན་ཁོ་རང་བཞིན་གྱི་ཕྱོགས་རིས་ཡོང་གི་རེད་པ། ད་ང་རང་ཚོ་ནང་པ་སངས་རྒྱས་པ་དེ་གལ་སྲིད་རྡོག་རྩ་གཅིག་སྒྲིལ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། གོམ་པ་དང་པོ་དེ་ག་འདྲས་སྤོ་དགོས་རེད་ལབ་པ་ཡིན་ན། གོམ་པ་དང་པོ་དེ་སོ་སོས་སྤོ་དགོས་རེད་མ་གཏོགས་གཞན་དག་སྤོ་མ་རེད། གོམ་པ་དང་པོ་སོ་སོས་སྤོ་དགོས་རེད་མ་གཏོགས། རེ་སྒུག་རྐྱང་རྐྱང་བརྒྱབ་འགུལ་སྐྱོད་མ་བརྒྱབ་ནས་བསྡད་བསྡད་ན་ག་རེ་ཆགས་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན། ཤིང་ཏོག་ཞིམ་པོ་ཅིག་ཉོས་རེད་པ། ཤིང་ཏོག་ཞིམ་པོ་ཞིག་ཅིག་ཉོས་བྱས། ད་དེ་སོ་སོས་ཟ་མ་དྲན་ནས། སྡེར་མ་གཅིག་གི་ནང་ལོགས་ལ་ཡར་བཞག་ནས། ཕ་གིར་བཞག་ནས་ཞག་པོ་ཁ་ཤས་ཤིག་བཞག་བཞག་ན་ག་རེ་ཆགས་འགྲོ་གི་རེད། རུལ་འགྲོ་གི་རེད། རུལ་འགྲོ་ཡ་ལ་ཁོ་ལས་ཀ་གཞན་དག་ལས་ཀ་གལ་ཆེ་བ་ཕ་གིར་བདག་པོ་མ་བརྒྱབ་བྱས་ཅིག་ཉི་མ་ཁ་ཤས་བཞག་བཞག་ན་ཁོ་རུལ་འགྲོ། དེ་ནང་བཞིན་ཆགས་འགྲོ། དེ་འདྲ་ཡིན་དུས་ཙང་ནས་དང་པོ་སོ་སོའི་གི་ངོས་ནས་གོམ་པ་མདུན་སྤོས་བྱེད་དགོས་པ་རེད། དེ་ཡང་ཅིག་སོ་སོའི་ཆོས་བརྒྱུད་དང་སོ་སོའི་དགོན་པ་ནས་འགོ་བཙུགས་ནས་མཐུན་སྒྲིལ་གྱི་བསམ་བློའི་འདུ་ཤེས་དེ་གོང་མཐོར་བཏང་། ད་ནང་བཞིན་དངོས་ལྐོག་མཚུངས་པའི་གི་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་རེད། ང་རང་ཚོ་ནང་བསྟན་ཆིག་སྒྲིལ་ཡོང་མིན་ཟེར་ན་འདྲ་འདུག་ནང་པའི་བསྟན་པ་འདི་མཐུན་སྒྲིལ་གྱི་འདུ་ཤེས་བརྟན་པོ་ཡོང་དང་མ་ཡོང་ཟེར་ཡ་དེ་གཙོ་བོ་དེ་གང་ལ་རག་ལས་ཏེ་ཡོད་རེད་ལབ་ཡིན་ན། གཅིག་ཉམས་ན་ཀུན་ཉམས་འགྲོ་གི་རེད། གཅིག་དར་ན་ཀུན་དར་འགྲོ་གི་རེད་ཟེར་ཡ་གི་གནས་ལུགས་རྒྱུ་མཚན་དེ་ལ་ཡིད་ཆེས་མ་བྱེད་དེ་ལ་ཐུག་སངས་རྒྱས་ཀྱི་བསྟན་པ་གཅིག་ཉམས་སོང་ན་ཚང་མ་ཉམས་འགྲོ་གི་རེད། གཅིག་དར་བ་ཡིན་ན་ཚང་མ་དར་འགྲོ་གི་རེད་ཟེར་ཡག་གི་གནས་ལུགས་རྒྱུ་མཚན་དེ་ལ་ང་ཚོས་ཡིད་ཆེས་སྐྱེ་མ་བཅུག་དེ་ལ་རག་ལས་དེ། དཔེ་ཆ་བཞག་པ་ཡིན་ན། ཨ་མི་རི་ཀ་ལྟ་བུའི་གི་རྒྱལ་ཁབ་དེ་ད་ཁོ་རྒྱལ་ཁབ་སྟོབས་ཆེན་པོ་རུ་ཆགས་བསྡད་ཡོད་རེད་དེང་སང་འཛམ་གླིང་ཐོག་ལ། རྒྱལ་ཁབ་དེ་སྟོབས་ཆེན་པོ་ཆགས་ཡོང་དུས་ཙང་ནས་དེའི་གི་མི་སེར་ཐམས་ཅད་ཀྱང་མགོ་ཡར་བཀྱགས་ནས་སྤོབས་པ་བྱེད་ཆོག་འདུག་ང་ཨ་མི་རི་ཀ་ཡིན་ཟེར་ལབ་བྱས། ག་པར་ཕྱིན་པ་ཡིན་ནའི་སྤོབས་པ་བྱས་ནས་འགྲོ་ཆོག་ག་རེ་རེད་ལབ་ན། རྒྱལ་ཁབ་དེ་སྤྱི་ཡོངས་ནས་ཁོ་སྟོབས་འབྱོར་ལྡན་པ་ཆགས་ཡོང་དུས་ཙང་ནས། མི་སེར་ཁོ་རེ་རེ་ནས་སྤོབས་པ་བྱེད་ཆོག་ཡ་ཅིག་དང་མགོ་བོ་ཡར་བཀྱག་ཐུབ་ཡ་རབ་བྱུང་གོ། གལ་སྲིད་རྒྱལ་ཁབ་དེ་སྤྱི་ཡོངས་ནས་དཔལ་འབྱོར་ཞེ་དྲག་ཡག་པོ་མེད། མི་གཞན་དག་གིས་བརྙས་བཅོས་གཏོང་ས་རབ་ཆགས་བསྡད་ཡོད་པ་ཡིན་ན། དེའི་ནང་གི་མི་སེར་དེ་ཚོ་ཡིན་པ་ཡིན་ན། གཉའ་ཆག་སྤོབས་པ་ཞུམ་བསྡད་དེ་ཡོད་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་དེ་འདྲའི་འཚོ་བ་སྐྱེལ་ཡ་དཀའ་ལས་ཁག་པོ་རེད། ག་རེ་རེད་ལབ་ཡིན་ན། ད་ལྟ་ང་རང་ཚོ་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཁོར་ཡུག་ནང་ལོགས་ལ་བསྡད་དེ་ཡོད་པ་ཡིན་དུས་ཙང་ན། ང་ཚོ་ལ་དེ་འདྲའི་འཚོ་བ་སྐྱེལ་གི་མ་རེད། འཚོ་བ་སྐྱེལ་ཡ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ཉི་མ་གཅིག་ལ་ཡ། སོ་སོ། དཔེར་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་ལ་ཕྱིན་པའམ། ཡང་ན་ནང་བསྟན་རྩ་ནས་མ་དར་ས་གི་རྒྱལ་ཁབ་ཅིག་ལ་ཡང་འགྲོ་བའི་སྐབས་ལ་ཡ། ད་དེའི་གི་ལུང་པ་དེ་ལ་ཡ། ནང་པའི་གི་བརྒྱུད་པ་རྩོད་རྒྱུ་ཕ་ས་སུ་ཟེར་བ། ཐེག་པ་ཆེ་ཆུང་དང་། དེ་ནི་ད་ནང་བཞིན་གྱི་ག་རེ་ཞུ་བའི། ས་དགེ་བཀའ་རྙིང་གི་དེ་འདྲའི་གི་རྩོད་པ་བྱེད་རྒྱུ་ཕ་ས་སུ་ཟེར། སངས་རྒྱས་ཀྱི་སྐུ་འདྲ་གཅིག་མ་གཏོགས་མཇལ་ཡ་མེད་པ་ཡིན་ན་ཡང་། དེ་མཇལ་ཡོང་དུས་ཙང་ན་སེམས་དགའ་ལྷང་ལྷང་སྐྱོ་ལྷང་ལྷང་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་སངས་རྒྱས་ཀྱི་སྐུ་འདྲ་ཞིག་མཇལ་ཡ་འདུག་དེ་དཔེ་མི་སྲིད། དེ་གཅིག་པུའི་གི་སེམས་ལ་ཡ་ཅིག་དགའ་ལྷང་ལྷང་འདྲ་པོ་སྐྱོ་ལྷང་ལྷང་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ན། ད་ལྟ་ང་རང་ཚོ་ཅིག་ནང་པའི་དགོན་པ་ཅིག་ལ་ཡོད་པ་བྱས། དགེ་འདུན་པའི་ཁྲི་ལ་ཡ་བསྡད་ཡ་ཡོད་པ་དེ་ཧ་ཅང་གི་རྩ་ཆེན་པོ་ཅིག་དང་ཧ་ཅང་རྙེད་པར་དཀའ་བ་ཅིག་རེད། ཡིན་ན་ཡང་དེ་ཡིན་པ་དེ་ང་ཚོ་ད་ལྟ་ཧ་གོ་མ། ག་རེ་ཟེར་ན་ང་ཚོ་ཡིན་ཤག་ཤག་བྱས་བསྡད་དེ་ཡོད་རེད་པ། ཡིན་ན་ཡང་སོ་སོ་ཉི་མ་གཅིག་ཕྱི་ལོགས་ལ་མར་ཅིག་ཕྱིན་དང་། འཛམ་བུ་གླིང་ག་ས་གར་ཅིག་ཕྱིན་པ་ཡིན་ན། ཨ་ནི་དེའི་ཚོར་བ་དེ་ཡོང་གི་རེད། འཛམ་བུ་གླིང་གི་ས་ཆ་དང་རྒྱལ་ཁབ་ཕལ་ཆེ་བའི་ནང་ལ་ནང་པ་སངས་རྒྱས་པའི་གི། ནང་པ་སངས་རྒྱས་པ་ཙམ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་བརྒྱུད་ནང་བསྟན་ག་པར་ཡོད། དེའི་ནང་ནས་བཀའ་བརྒྱུད། དེའི་ནང་ནས་ཀརྨ་བཀའ་བརྒྱུད་ཟེར་ཡ་དེ་ནི་རི་བོང་རྭ་གི་དཔེ་རེད། ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་བསམ་བློ་ཅིག་བཏང་པ་ཡིན་ན། ནམ་རྒྱུན་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ། འོ་ད་གནམ་བཀའ་བརྒྱུད་ས་བཀའ་བརྒྱུད་ཡིན་བསམ་བསམ་རོབ་ཅིག་ད་ཕལ་ཆེར་ང་ཚོ་གང་མིན་ཚད་ཅིག་ཆགས་བསྡད་ཡོད་བསམ་བསམ་རོབ་ཅིག་དྲན་བསྡད་ཡ་འདི་ཁྲོན་པའི་སྦལ་པ་དང་གཅིག་པ་གཅིག་རྐྱང་རེད། ཁོ་ཕྱི་ལོགས་ཀྱི་འཛམ་བུ་གླིང་གི་གནས་ཚུལ་མ་མཐོང་ནས། སོ་སོ་དེའི་ཁོར་ཡུག་ཆུང་ཆུང་དེ་གཅིག་པུའི་ནང་ལོགས་མགོ་འཁོར་ནས་བསྡད་པ་དེའི་རྒྱུ་མཚན་བརྟེན་ནས་རེད་མ་གཏོགས། དངོས་ཡོད་གནས་ཚུལ་ཐོག་ལ་ཡ་དེ་འདྲ་ཅིག་ཆགས་ཡོད། དེ་འདྲ་ཡིན་དུས་ཙང་ན་ང་རང་ཚོས་ཅིག་སོ་སོ་ཞེ་པོ་ཅིག་ཡིན་བསམ། སོ་སོ་དཔེ་མེད་གྲ་འགྲིག་པོ་ཅིག་ཆགས་བསྡད་ཡོད། ངའི་དགོན་པ་འདི་དཔེ་མེད་གྲ་འགྲིག་པོ་ཅིག་ཆགས་བསྡད་ཡོད། ངའི་བླ་བྲང་འདི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ཅིག་ཀུན་ལ་མེད་པ་ཅིག་སུ་གཅིག་ལ་མི་འདྲ་བ་ཅིག་འགྲན་ཟླ་མེད་པ་ཅིག་ཆགས་བསྡད་ཡོད་བསམ། དྲན་ནས་བསྡད་ན་འགྲིག་ཐབས་ཡོད་མ་རེད། ད་ནང་བཞིན་ང་ཚོའི་གི་ག་དུས་ཡིན་པ་ཡིན་ནའི་གནས་སྟངས་འདི་ལ་འགྱུར་བ་འགྲོ་གི་མ་རེད། འདི་འདྲའི་བྱས་ནས་བསྡད་བསྡད་ཀྱི་རེད་བསམ་བསམ་རོབ་ཅིག་དེ་འདྲའི་བསམ་བློ་བཏང་ནས་བསྡད་ཐབས་ཡོད་མ་རེད། དེང་སང་འཛམ་བུ་གླིང་འདི་འགྱུར་བ་ཆེན་པོ་ཕྱིན་ཚར་རེད། འཛམ་བུ་གླིང་འདི་འཛམ་གླིང་འདི་གྲོང་ཚོའི་རང་བཞིན། མི་ཚང་མ་སྐྱིད་སྡུག་གཅིག་པ། སྐྱིད་སྡུག་གཅིག་པའི་རང་བཞིན་བྱས་བྱས། ད་གང་ལྟར་འཛམ་བུ་གླིང་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ག་རེ་ཞུ་རེད། འབྲེལ་བ་ཆེ་བ་ཆེ། སྔར་ལས་ཀྱང་འབྲེལ་བ་ཆེ་རུ་ཕྱིན། ད་འདི་འདྲའི་གི་ཡར་རྒྱས་འདི་འདྲས་ཕྱིན་པའི་སྐབས་ལ་ཡ། ང་ཚོ་སོ་སོའི་མིག་བ་རུས་བཀབ་ནས་བསྡད་ཐབས་ཡོད་མ། ད་དེ་བསྡད་པ་ཡིན་ན་དེ་སོ་སོ་སོ་མགོ་སྐོར་བཏང་བ་རེད་མ་གཏོགས་པའི་གི་དེ་དངོས་ཡོད་གནས་ཚུལ་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་གི་ངེས་པར་དུ་དངོས་ཡོད་གནས་ཚུལ་ལ་ཡ་གདོང་ལེན་བྱེད་དགོས་ཡ་ཅིག་དང་། དངོས་ཡོད་གནས་ཚུལ་ལ་མིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ། ང་རང་ཚོ་ནང་པ་ཞིག་ཡིན་པའི་ངོས་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དེ་དར་རྒྱས་ཡོང་ཡ་ལ་ཡ་ཞབས་འདེགས་སྒྲུབ་ཡ་དེ། སོ་སོ་ནང་པ་ཅིག་ཡིན་པའི་འགན་དང་འོས་བབ་རུ་ཆགས་ཏེ། སངས་རྒྱས་ཀྱི་བསྟན་པ་སྤྱི་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་ཡོད་རེད་ཟེར་ལབ་ཡིན་ན། ཅིག་སངས་རྒྱས་ཀྱི་བསྟན་པ་ལ་ཅིག་བརྒྱུད་པ་གང་ཡིན་དང་། ད་ནང་བཞིན་གྱི་དེ་ལ་ཡང་མིང་གང་བཏགས་ལ་སོགས་པ་དེ་འདྲས་ལ་མ་ལྟོས་པ། ནང་པ་ཡིན་པ་ཙམ་གྱིས་ཁྱད་པར་མེད་པ་དེ་ལ་ཡང་གུས་བཀུར་ཞུ་ཡ་དང་ཞབས་འདེགས་ཞུ་ཡ། འོ་དེ་འདྲ་ཅིག་ལ་ཡང་གོ་བ་ལེན། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་བཀའ་བརྒྱུད་ནང་ཕན་ཚུན་ཡིན་ནའང་འདྲ། བོད་བརྒྱུད་ནང་བསྟན་ནང་ཕན་ཚུན་ཡིན་ནའང་འདྲ། ཐེག་པ་ཆེན་པོ་ནང་ཕན་ཚུན་ཡིན་ནའང་འདྲ། ནང་པ་ནང་ཕན་ཚུན་ཡིན་ནའང་འདྲ། ཚང་མ་ལོ་ལ་ཡང་གཅིག་མཚུངས་ཀྱི་བརྩི་བཀུར་དང་ཞབས་འདེགས་ཞུ་དགོས་པ་དེ་ང་རང་ཚོའི་གི་ཅིག་ག་རེ་ཞུ་རེད། ནང་པ་ཞིག་ཡིན་པའི་གི་ཆེས་རྨང་གཞི་ཟེར་ན་འདྲ་འདུག་མ་མཐའི་གི་འོས་འབབ་འདྲ་ལས་འགན་འདྲ་བོ་དེ་དེ་ཆགས་བསྡད། དེ་འདྲས་ཅིག་བྱེད་ཐུབ་པ་ཡིན་པས་ན་ཕྱོགས་གཅིག་ནི་རང་ཉིད་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་པ་ཅིག་དང་སྟོན་པ་སངས་རྒྱས་ཀྱི་རྗེས་འབྲང་ཞིག་ཡིན་པའི་འགན་འཁུར་བ་རེད་བསམ་དྲན། ཕྱོགས་གཉིས་ནས་ང་རང་ཚོ་ཆོས་ནས་བཤད་པ་ནང་བཞིན་ཅིག་ཉམས་སུ་བླང་བ་ཅིག་ཡིན། ཉམས་སུ་བླང་བ་ཅིག་མཚོན་དགོས་པ་རེད་བསམ་དྲན། ཆོས་ནས་ག་རེ་གསུངས་ཡོད་རེད། ཕྱོགས་རིས་མ་བྱེད། སེམས་ཅན་ཐམས་ཅད་ལ་དགྲ་གཉེན་ཕྱོགས་རིས་མ་བྱེད་གསུངས་ཡོད་རེད། ང་ཚོའི་སེམས་ཅན་ཐམས་ཅད་ཕ་ས་ཚུ་སད་རེད། མི་ཁ་ཤས་ཅིག་ལ་ག་རེ་ཞུ་རེད། ད་ཅིག་ཕྱོགས་རིས་ཀྱི་བློ་སྤོང་ཐུབ་ཡོད་མ་རེད། སེམས་ཅན་ཐམས་ཅད་ཕ་ས་ཚུ་སད་རེད། མི་ཁ་ཤས་ཅིག་ལ་ཕྱོགས་རིས་ཀྱི་བློ་སྤོང་ཐུབ། གསུམ་ནས་དམ་པ་གོང་མ་དེ་ཚོའི་གི་སྐུ་ངལ་དཔག་ཏུ་མེད་པ་བསྐྱོན་ནས་འཛིན་སྐྱོང་སྤེལ་གསུམ་གནང་བཞག་པའི་གི་བཀའ་དྲིན་འདི་ཆུད་ཟོས་སུ་མ་བཏང་བ་ཆགས་བསྡད་ཡོད་རེད་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་གི་ཅིག་བསྟན་པ་ཕྱོགས་རིས་སུ་མ་ཆད་པ་བྱས་བྱས་དེ་ཚོ་ལ་ཡང་གཅིག་མཚུངས་ཀྱི་དད་གུས་བྱེད་ཡག་དང་གུས་བཀུར་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཡང་དེ་ཡང་ཅིག་བསམ་བློ་ཅིག་ག་བཏང་དགོས་ཟེར་ན་སོ་སོའི་གི་ཡང་ཁ་ཤས་ཀྱི་ཅིག་རིས་མེད་བྱས་ཟེར་དུས་ཙང་ནས་སོ་སོ་ལ་ཡང་རང་ཚུགས་རྩ་ནས་མེད་པ་བྱས་རེད་པ། ད་ཅིག་རང་ཚུགས་རྩ་ནས་མེད་བསྡད་པ་ཅིག་དེ་འདྲས་ཀྱི་ཡང་ཅིག་རིས་མེད་བྱས་ཟེར་ཡག་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲས་ལ་ཟེར་གྱི་ཡོད་མ་རེད། ད་སོ་སོ་ལ་ཡང་སོ་སོའི་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ན་འདྲ་འདུག་སོ་སོ་ལ་ཡང་ལས་ཀྱི་དབང་གིས་གང་ལྟར་ཆོས་བརྒྱུད་ག་རེ་ནང་ལོགས་ལ་ཡང་ཞུགས་པ་ཡིན་ན་ཡང་དེའི་གི་ཆོས་བརྒྱུད་དེ་ཨ་ནི་སོ་སོའི་གི་ད་ཅིག་རྩ་བའི་གི་ལྷ་སྐལ་ཟེར་ན་འདྲ་འདུག་ཅིག་རྩ་བའི་གི་ལས་འགན་འདྲ་པོ་དེ་སོ་སོའི་ཆོས་བརྒྱུད་དེ་ལ་ཡང་ཞབས་འདེགས་སྒྲུབ་ཡག་དང་། དེ་ལ་ཡང་དད་གུས་གུས་བཀུར་ཞུ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་འདྲ་བོའི་གི་སོ་སོའི་རྩ་བའི་ཆོས་བརྒྱུད་དེ་ལ་ཡང་དད་གུས་དང་གུས་བཀུར་ཞུས་པ་ཙམ་མ་ཡིན་པར་ཡང་གཞན་དག་དེ་ཚོ་ལ་ཡིན་པ་ཡིན་ན་ཡང་དེ་དང་གཅིག་མཚུངས་འདྲ་པོ་ཅིག་དེ་དང་མཉམ་པ་མ་བྱུང་བ་ཡིན་ན་ཡང་ད་དེ་ལས་ལྷག་པ་མ་བྱུང་བ་ཡིན་ན་ཡང་དེ་དང་གཅིག་མཚུངས་འདྲ་པོ་ཅིག་འདུ་ཤེས་བཟུང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གལ་སྲིད་ང་ཚོས་འཛམ་བུ་གླིང་ཧྲིལ་པོ་ལ་ཡང་མིག་རྒྱང་བསྐྱེད་ནས་སངས་རྒྱས་ཀྱི་བསྟན་པ་དེ་ད་དེང་སང་གི་དུས་ཚོད་འདི་ལ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་འདི་འདྲས་ཅིག་བྱེད་དགོས་འདུག་བསྐལ་པ་སྔ་མའི་གི་ཅིག་བསམ་བློ་རྙིང་པ་དང་། ལྟ་བ་རྙིང་པ་དེ་ཚོ་ཁུར་ནས་ཕན་ཐོགས་མི་འདུག་བསམ་བསམ་རོགས་དེ་འདྲས་ཅིག་གི་བསམ་བློ་ཅིག་བཏང་མ་ཐུབ་པ་ཡིན་ན། བསྐལ་པ་གྲངས་མེད་གསུམ་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་ཁ་ཙམ་ཚིག་ཙམ་ཆགས། སྔོན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཕར་ཚུར་ཟེར་རེད། སྔོན་ལ་འཛམ་གླིང་ཧྲིལ་པོ་ལ་ཕར་མིག་ཕྱེ་བགྲད་བྱས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ག་འདྲ་བྱེད་དགོས་འདུག་དེ་ལ་ཡང་བསམ་བློ་ཁོ་རང་འཁོར་ཐུབ་ཡོད་མ་རེད། དེ་བསམ་བློ་འཁོར་མ་ཐུབ་ན་བསྐལ་པ་གྲངས་མེད་མང་པོ་ཞིག་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་དེ། ཁ་ཙམ་ཚིག་ཙམ་སྐད་ཆ་རེད་མ་གཏོགས་དེ་ལག་ཏུ་ལེན་ཐུབ་ཡ་ཅིག་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་ད་ང་ཚོས་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་ཡང་བསླབ་བྱས་ནས་གང་ལྟར་བསྟན་པ་ལ་ཡང་ཕྱོགས་རིས་བྱས་པ་ཡིན་མིན་ན་སྐྱོན་ག་རེ་ཡོད་པ། གནོད་པ་ག་རེ་ཡོད་པ། ད་དེ་གི་ང་རང་ཚོས་ཅིག་སོ་སོའི་གི་ཅིག་ཆོས་བརྒྱུད་དང་སོ་སོའི་གི་ལུགས་དེ་དར་རྒྱས་གོང་འཕེལ་ཡོང་བ་ལ་ཕན་ཐོགས་མེད་པ། གནོད་པ་མ་གཏོགས་ཕན་ཐོགས་མེད་པ། འོ་དེ་འདྲའི་ཅིག་ངེས་ཤེས་འདྲོངས་པའི་ཐོག་ནས་ད་ཅིག་བསྟན་པ་ལ་ཡང་ཕྱོགས་རིས་སུ་མི་བྱེད་པ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་རེད་ཤག